ཨོ་ལང་ཁ་ཚང་ཚོགས་གཙོས་གཙོས་བྱས་ཚང་མས་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས། ཨ་ནི་ཁ་ཚང་ད་གཟའ་པ་སངས་ངོ་སྤྲོད་ཅིག་མ་ཐོན། ད་དེ་རིང་ངོ་སྤྲོད་ཅིག་ཆགས་ཅིག་བྱས་ཡིན། ད་ད་རིང་ངོ་སྤྲོད་བྱེད་ཡ་དེ་ལེའུ་12པ་གི་དོན་ཚན་ལྔ་པའི་ནང་གསེས་གཉིས་པ། ད་དབྱིན་ཇིའི་དམག་གིས་བོད་ལ་ཐོག་མའི་བཙན་འཛུལ། ཐོག་མའི་བཙན་འཛུལ་གྱི་ད་སྔ་རོལ་ལ། དེའི་གདོད་མའི་ལོ་རྒྱུས་ཡིག་ཆ་གི་བཀོད་ཡོད་ཡ་དེ་ངོ་སྤྲོད་རེད་ཤག་དེ་ལུང་འདྲེན་ལྔ་པ་དེ་རེད། ད་ཡིག་ཚང་གི་ཡོང་ཁུངས་དེ་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ཀྱི་ལོ་རྒྱུས་ཡིག་ཆ་ཟེར། དེབ་དགུ་པ། ཤོག་གྲངས་4490ཐམ་པ། ཀོང་ཞི་ཁྲི་ལོ་13པ་ཟླ་བ་11། ཕྱི་ལོ་1887ཟླ་བ་12ཚེས་23། ད་བརྗོད་བྱ་དེ་དེ་རེད་ཤག་བོད་དོན་བློན་ཆེན་གྱིས་ད་འབྲས་མོ་ལྗོངས་ཟེར་ཡ་དེ་བོད་ཕྱི་མ། ད་བོད་ཕྱི་མ་ཁོ་ཚོ་གཙང་གི་ཕྱོགས་རེད་བ། བོད་ཕྱི་མའི་རྒྱལ་མཚམས་ཀྱི་ཕྱི་རོལ་དུ་ཡོད་ཟེར། འབྲས་ལྗོངས་བོད་ཀྱི་ད་ས་མཚམས་ཀྱི་ཕྱི་ལོགས་ན་ཡོད་ཟེར། ད་རེས་དགྲ་རྫོང་བཙུགས་ས་ནི་འབྲས་ལྗོངས་ནང་གི་ལུང་ཐར་ཡིན། ད་བོད་པ་གི་ད་དགྲ་རྫོང་བཙུགས་ཡོད་ཡ་དེ་ཨ་ནི་ད་འབྲས་ལྗོངས་ནང་ལོགས་ལ་བཙུགས་འདུག་ཟེར། ད་ལྟ་གི་འབྲས་ལྗོངས་གི་ལུང་ཐར་ཟེར་ཡ་དེ་བཙུགས་འདུག་ཟེར། དེ་ནི་བོད་ཀྱི་མངའ་ཁོངས་མིན་ཟེར། ད་བོད་པས་དགྲ་རྫོང་བཙུགས་ནས་ཨ་ནི་ཚོང་འབྲེལ་བཀག་པ་ནི་ཆིངས་ཡིག་དང་རྒྱབ་འགལ་ཡིན་པ་གསལ་བོ་རེད། དབྱིན་ཇིའི་འདྲ་མཉམ་རྒྱལ་ཁབ་ཀྱིས། དབྱིན་ཇིའི་འདྲ་མཉམ་རྒྱལ་ཁབ། ད་ཁོ་ཚོ་མན་ཇུ་དང་འདྲ་མཉམ་ཡིན་པའི་རྒྱལ་ཁབ། སན་ཤི་དང་ཉང་ཇི་ཡིས་ཨ་ནི་བཟོ་བཀོད་བྱེད་ཤེས་ཀྱི་འདུག་ཟེར། བོད་ནི་རྒྱ་ནག་གི་ཁོངས་གཏོགས་ས་ཁུལ་ཡིན་ཟེར། སྲིད་གཞུང་ལ་བརྩི་བཀུར་དང་ཅི་གསུང་དང་ལེན་བྱེད་མི་ཤེས་པ་དེ་མི་ཤེས་པ་རེད་ད་ཡིན་ཟེར། ད་དེ་གལ་ཆེན་ནོ་བྱེད་མ་ཤེས་ནི་རེད་ཟེར། ཝུན་ཧྲུའུ་ལ་བཀའ་ཐོངས་ཟེར། བཀའ་ཐོངས་ཨ་ནི་ག་རེ་ཤོད་ཟེར་གི་འདུག་ན། བཀའ་དེ་ཧྥན་གྱི་དཔོན་རིགས་ཚང་མ་སྐོང་ཚོགས་ཀྱིས་ཨ་ནི་བཀའ་འདི་ནན་པོས་སྒྲོགས་ཟེར། ད་བཀའ་ཡིག་འདི་བསྒྲགས་ཟེར། ད་བཀའ་ཡིག་བརྗོད་ག་རེ་བཀའ་ག་རེ་གནང་བ་རེད་ཟེར་ན། ལན་སུང་དགྲ་རྫོང་དང་དམག་མི་ཕྱིར་འཐེན་བྱེད་དགོས་པའི་བཀའ་བཀྱོན་ཐོངས་ཟེར། ད་ཕྱིར་འཐེན་བྱེད་དགོས་མ་རེད། ད་བཀའ་བཀྱོན་གནང་རོགས་གནང་ཟེར། ད་དེ་ནས་ཝུན་ཧྲུའུ་ཡི་སྙན་ཞུ། ཝུན་ཧྲུའུ་བོད་དོན་བློན་ཆེན་རེད་བ། ཁོའི་སྙན་ཞུ། བརྟག་དཔྱད་བྱས་དུས་བོད་ཧྥན་གྱིས་རྒྱལ་མཚམས་བརྒལ་ནས་ས་སྲུང་བྱས་པ་མིན་ཟེར། ལུང་ཐར། ལུང་ཐར་རེད། ད་ལུང་ཐར་ཟེར་དེ་རེད་ཅིག་ཡིན། ལུང་ཐར་དེ་དགྲ་རྫོང་ཕྱིར་འཐེན་བྱ་རྒྱུ་དཀའ་མོ། ད་ལུང་ཐར་ནས་ཨ་ནི་ད་ཕྱིར་ལུང་ཐར་རེད་ཟེར་ཡ་དེ་ནས་ལུང་ཐར་ཟེར་ཡ་ས་ཆ་དེ་ནས་ད་དགྲ་རྫོང་དེ་ཕྱིར་འཐེན་བྱེད་ཡ་དཀའ་ལས་ཁག་པོ་རེད། ད་དེ་བོད་དོན་བློན་ཆེན་ནས་བོད་དོན་ཨམ་བན་གྱིས་ཨ་ནི་དེ་བཤད། དེ་འདྲའི་སྒང་ལ་ད་དེ་ལ་ཡེ་ཤུ་དོན་ཚན་ལྔ་འདུག་ད་དང་པོ་དེ། ལེའུ་12པ་གི་ནང་གསེས་དོན་ཚན་གསུམ་པ་ལུང་འདྲེན་དང་པོ་ནི་ཡེ་ཤུ་དོན་ཚན་གཉིས་པ་གི་ག་རེ་བདེན་དཔང་བྱས་པ་རེད་ཟེར་ན། ཆིང་སྲིད་གཞུང་གིས་བཀའ་བཏང་ནས་ཁོ་རང་གི་བློན་ཆེན་དང་ཁོ་རང་གི་མན་ཇུ་གཞུང་གི་བློན་ཆེན་དེ་ཚོ་བཀའ་བཏང་ནས་ཨ་ནི་བློན་ཆེན་དེ་ཚོ་བརྒྱུད་ནས་ཨ་ནི་བོད་གཞུང་ལ་ཨ་ནི་ད་ལྟ་ད་བསླབ་བྱ་རྒྱག་པ། ཡང་ན་བློ་སྒོ་འབྱེད་པ་ཟེར་ད་ཚིག་དེ་开导དང་ཨ་ནི་劝喻ཟེར་ཨ་ནི་ཚིག་དེ་ཚོ་བེད་སྤྱོད་བྱས་འདུག་བ། དེ་ཅི་ཟེར་དགོས་རེད་ཟེར། ད་ད་རེས་ངོ་མ་ཡིན་ན་དེ་འདྲ་ཞིག་དགོས་རེད་ཟེར། ད་ད་རེས་དཔེ་དེ་ད་ཆིང་སྲིད་གཞུང་ཞེ་པོ་ཅིག་ཁོང་ཁྲོ་ཟ་ནས་ཁོང་ཁྲོ་ཟ་ནས་སྨྱོན་པ་ཆགས་ཡོད་ཡ་ནས་མ་འགྲོ་བསྟན་གི་འདུག་ཟེར། ད་གནས་སྟངས་ཛ་དྲག་ལ། ད་ཛ་དྲག་བྱུང་བའི་སྐབས་སུ་སོ་སོ་གི་ད་ཅིག་ག་རེ་སོ་སོ་གི་སྣང་བརྙན་དང་སོ་སོ་ག་རེ་ཡིན་པ་དེ་ཚོ་ཚང་མ་བརྗེད་ཡོད་འགྲོ་ཡ་དེ་འདྲ་གི་རྣམ་པའི་ཐོག་ནས་ནི་བཀའ་བཏང་འདུག་ཟེར། ད་ག་རེ་བྱེད་དགོས་པ་རེད་ཟེར་ན། བོད་རྒྱ་ནག་གི་ས་ཁུལ་རེད་ཟེར། བོད་ནི་རྒྱ་ནག་གི་ཁོངས་གཏོགས་ས་ཁུལ་ཡིན་ཟེར། ད་ཁོ་ཚོ་ཁོངས་གཏོགས་པའི་ས་ཁུལ་ཁོངས་གཏོགས་ཀྱི་ས་ཁུལ་ཡིན་ཟེར། སྲིད་གཞུང་ལ་བརྩི་བཀུར་དང་ཅི་གསུང་དང་ལེན་བྱེད་མི་ཤེས་པ་རེད་དམ་ཟེར། ད་ ག་རེ་བྱས་ཏེ་ཁོ་ཚོས་ཤེས་གི་ཡོད་མ་རེད། ཁོ་ཚོས་བཀའ་དྲིན་ཅིག་མན་ཇུ་གཞུང་གི་བཀའ་དྲིན་མི་ཤེས་རེད་པས་ཟེར། ག་རེ་བྱས་བརྩི་གི་བཀའ་བརྩི་རྒྱུ་བརྩི་གི་ཡོད་མ་རེད་ཟེར་དེ། དེ་ནས་文书ལ་བཀའ་བཏང་ཟེར། ད་ལྟ་གི་ད་བོད་སྡོད་བློན་ཆེན་ལ་བཀའ་བཏང་བ་དང་། ད་ག་རེ་བྱས་ཟེར་ན། ཨ་ནི་ཧྥན་གྱི་དཔོན་རིགས་ཚང་མ། ད་དཔོན་རིགས་ཧྥན་ཟེར་ཡ་བོད་པ་དཔོན་རིགས་ཚང་མ་ཨ་ནི་ཚོགས་འདུ་ཚོགས་གི་ཞིག་སྐོང་ཚོགས་བྱས་ཡ་དང་། ཨ་ནི་དེ་ནས་ད་གོང་མ་བཀའ་ནན་པོ་དེ་སྒྲོག་རོགས་གནང་ཟེར། ཨ་ནི་དེ་བྱས་ཡོད་རེད་ཟེར། ད་ཚིག་འདི་ཚོ་ལྟ་ཡིན་ན་ཧ་ཅང་གི་ཅིག་མན་ཇུ་གཞུང་ལ་ཧ་ཅང་གི་ཅིག་གཟི་བརྗིད་ཆེན་པོ་ཡིན་པ་དང་དབང་ཤུགས་ཆེན་པོ་ཡོད་ཡ་གི་རྣམ་པ་འདྲ་བོ་ཅིག་ཚོར་གི་རེད། ཡིན་ན་ཡང་དེ་ལ་ག་རེ་ཟེར་དགོས་རེད། ད་དེའི་གི་ཅིག་དགོངས་དོན་འདྲ་བོ་ཧ་མ་གོ་མཁན་ཟེར་ན་འདྲ། ཨ་ནི་དེ་མ་རྟོགས་མཁན་ཟེར་ན་འདྲ། དེའི་གི་ད་གོ་དོན་མ་རྟོགས་པའི་དགོངས་གཞི་མ་རྟོགས་པའི་ཨ་ནི་文书གི་ཕྱིར་ཁོ་རེ་ཨ་ནི་སྙན་ཞུ་ག་རེ་ཕུལ་བ་རེད་ཟེར་ན། བརྟག་དཔྱད་བྱས་དུས་བོད་ཧྥན་གྱིས་ས་མཚམས་བརྒལ་ནས་ས་སྲུང་བྱས་པ་མིན་ཟེར། ལུང་ཏི་རའི་དགྲ་རྫོང་ཕྱིར་འཐེན་བྱེད་རྒྱུ་དཀའ་མོ་རེད། ད་ཁ་ཐུག་ལ་ནི་སྙན་ཞུ་ག་རེ་ཕུལ་བ་རེད་ཟེར་ན། བོད་པ་བོད་ཀྱི་ས་མཚམས་ནས་བརྒལ་མི་འདུག་ཟེར། ད་ལྟ་ལུང་ཏི་རི་གི་རི་ལ་བཙུགས་ཡོད་རྒྱུ་གི་ནི་ད་དགྲ་རྫོང་དེ་ཚོ་ཕྱིར་འཐེན་བྱེད་ཁག་པོ་རེད་ཟེར། ད་ཐད་ཀར་ཡ་བཤད་རེད་ཟེར། ད་འདི་ག་རེ་བྱེད་དགོས་རེད་ཟེར་ན། བོད་པ་གི་བོད་གཞུང་དང་གཙོས་ཀྱི་ད་བོད་པ་གི་ཨ་ནི་མན་ཇུ་གོང་མ་གི་ད་བླ་ན་མེད་པའི་བཀའ་ཡིག་དེ་ཨ་ནི་ཡ་མེད་བཏང་གི་ཡོད་ཡ། འདི་ལྟ་བུའི་ངོ་སོ་མེད་པ་གི་གནས་སྟངས་འདི་གི་ག་རེ་བདེན་དཔང་བྱས་ཡ་རེད་ཟེར་ན། ཆིན་སྲིད་གཞུང་ལ་ཨ་ནི་བོད་གཞུང་དང་བོད་མི་མང་བོད་ཀྱི་ཐོག་ལ་ནི་དབང་ཤུགས་ངོ་མ་མེད་པ། དབང་ཤུགས་མེད་ཡ་དེ་ད་བདེན་དཔང་བྱས་རེད་ཟེར། དབྱེ་ཞིབ་གཉིས་པ་དེ། ད་ད་རེས་བོད་ཀྱི་ཐོག་ལ་དཔེ་དེ་ག་རེ་ཟེར་དགོས་རེད། ད་བཟོ་ལྟ་རྒྱུན་ལྡན་གྱི་ཅིག་བེམ་པོ་བྱེད་ཡ་གི་བཟོ་ལྟ་དེ་ཤོར་ནས་ཤོར་བ་དང་མཉམ་དུ་ཨ་ནི་ད་ཁོ་རང་ཚོ་གི་ད་རྫུན་རྐུབ་དེ་ད་རྫུན་རྐུབ་དེ་མངོན་ཡོང་གི་ཡོད་རེད། དེ་མིན་ཆ་ནས་ད་ད་རེས་ཀྱི་ལེ་ཚན་ལེའུ་འདིའི་ནང་ལོགས་ནས་དང་གཤམ་གྱི་ཨ་ནི་ལུང་འདྲེན་དེ་ཚོ་ག་རེ་བསྟན་གྱི་རེད་ཟེར་ན། ཨ་ནི་འདིའི་རྗེས་སུ་ཨ་ནི་ཆིན་སྲིད་གཞུང་གིས་ཨ་ནི་ཅིག་དོན་དངོས་དང་མཐུན་པ་གི་རྣམ་པ་སྒང་ལ་ཕྱིར་ལོག་ཡོད་པ་རེད། བཀའ་བཏང་ས་དེ་སོ་སོ་གི་བློན་ཆེན་དང་སོ་སོ་གི་དབང་འོག་ལ་ཡོད་ཡ་གི་དེ་ཚོ་བཀའ་བཏང་ནས་ཨ་ནི་བོད་གཞུང་ལ་བསླབ་བྱ་རྒྱག་པ་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། བློ་འགུག་བྱེད་ཡ་ལ་སོགས་པ་དེ་འདྲ་བྱེད་ཡ་གི་སྒང་ལ་ད་དངོས་ཡོད་གནས་ཚུལ་དེ་སྒང་ལ་ཕྱིར་སླེབས་ཡ་རེད། ད་བོད་སྡོད་བློན་ཆེན་ནས་བོད་སྡོད་ཨམ་བན་གཞན་དག་ཅིག་ཚང་མ་གི་ཐབས་ཤེས་ཡོད་དགུ་བཏོན་ནས་ཨ་ནི་ཆིན་གོང་མ་གི་ངོ་སོ་སྲུང་སྐྱོབ་བྱེད་ཡ་དེ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ཁོ་རང་ཚོ་གི་སྙན་ཞུ་ཕུལ་རྒྱུ་དེའི་ནང་ལོགས་ནས་དཔེ་དེ་ད་བོད་པ་གི་ཆིན་སྲིད་གཞུང་ལ་བརྩི་བཀུར་ཡེད་ཀྱི་ཡོད་པ་གུས་འདུད་ཞུ་གི་ཡོད་ཡ་འདྲ་མི་འདྲ་དེ་འདྲ་མང་པོ་བྲིས་ནས་དཔེ་དེ་མཛེས་བཀོད་མང་པོ་བྱས་ཡོད་རེད། རྒྱུ་མཚན་ག་རེ་ན་གང་ལྟར་ཀྱང་ཨ་ནི་བོད་གཞུང་གི་ངོས་ནས་ནི་ད་ལྟ་རྒྱ་ཡིག་ནང་བྲིས་ཡོད་རྒྱུ་གི་ཡིག་ཆ་དེ་ཚོ་དང་ཨ་ནི་བོད་གཞུང་གི་ངོས་ནས་གོང་མ་ར་ཐད་ཀར་རྒྱ་ཡིག་གི་དེ་འདྲ་ཡི་གེ་བྲིས་ཡ་དེ་འདྲ་ལུགས་སྲོལ་ཡོད་མ་རེད་ཟེར། དེ་འདྲ་བྲིས་གི་མེད་ཙང་མེད་པ། ཨ་ནི་ད་ག་ནང་བཞིན་ཨ་ནི་མན་ཇུ་སྲིད་གཞུང་གི་ཐད་ཀར་རྒྱ་ཡིག་ནང་བྲིས་ཡོང་རྒྱུ་གི་གཞུང་ཡིག་དེ་ཚོ་ཡང་ཀློག་གི་ཡོད་མ་རེད། ཐད་ཀར་ཀློག་གི་ཡོད་མ་རེད། དེ་འདི་སྒང་ལ་ད་བོད་པ་བོད་ཧྥན་འདི་གིས་བོད་ཡིག་མཐའ་ཀློག་གི་ཡོད་མ་རེད། བོད་ཡིག་ནང་ནས་མཐའ་ཡིག་ཆ་ལྟ་གི་ཡོད་མ་རེད། དེ་འདི་སྒང་ལ་ད་ཁོ་ཚོ་གི་དེ་ལ་ཅིག་མཛེས་བཀོད་དང་སྐྱག་རྫུན་ལབ་ན་ནི་ད་གོ་སྐབས་ཡོད་དོ་ཡང་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་བོད་སྡོད་བློན་ཆེན་ནས་བོད་སྡོད་ཨམ་བན་གྱི་ལས་ཁུངས་ནང་ལོགས་ནས་ནི་བོད་གཞུང་གི་ཡར་ཁྲིད་རྒྱུ་གི་ད་ཆ་འཕྲིན་དེ་འདྲ་ཡིན་ན་འདྲ། ཨ་ནི་ད་ག་ནང་བཞིན་མན་ཇུ་གི་ཡིག་ཆ་ག་རེ་ཡིན་ན་ཚང་མ་ཨ་ནི་ཁོ་ཚོ་ བོད་དོན་བློན་ཆེན་གྱི་ལས་ཁུངས་དེ་བསྒྱུར་ནས་ཨ་ནི་ཁོ་ཚོ་བསྒྱུར་ནས་ཡིག་སྒྱུར་བྱས་ནས་སྤྲད་དགོས་པ་རེད། དེ་ནས་འདིའི་སྒང་ལ་ད་ཕྱོགས་གཉིས་ཆ་ལ་དགའ་བའི་ཨ་ནི་དེ་འདྲ་གི་ཚིག་བརྗོད་དང་བརྗོད་བྱ་དེ་འདྲ་དཔེ་དེ་མཛེས་བཀོད་བྱས་ནས་ནི་སྦས་གསང་བྱེད་དགོས་ཡ་སྦས་གསང་བྱེད། ཡག་རུ་གཏོང་དགོས་ར་ཡག་རུ་བཏང་ཨ་ནི་དེ་འདྲ་བྱས་ཡོད་རེད། ད་དེ་རིང་ཡིན་ན་ང་ཚོ་མཐོང་ཐུབ་ཡ་དེ་བོད་དོན་བློན་ཆེན་གྱི་རྒྱ་ཡིག་གི་ཡིག་ཆ་དེ་ཚོའི་ནང་ལོགས་ནས་ཕྱི་ལ་སོགས་པ་ནང་ལོགས་ན། ཨ་ནི་ཆིན་གོང་མ་ཁོང་ཁྲོ་ཟ་ནས་ཚིག་བརྗོད་ཚིག་ག་རེ་ཟེར་དགོས་རེད། ད་ཚིག་བརྗོད་དེ་འདྲ་ཐ་ཤལ་དང་མ་རབས་ཀྱི་ཚིག་བརྗོད་དེ་འདྲ་ཚིག་ག་རེ་དམོད་མོ་བྱེད་ཡ་དེ་འདྲ་ཚིག་བརྗོད་བེད་སྤྱོད་བྱེད་ཡ། ཐ་སྙད་བེད་སྤྱོད་བྱེད་ཡ་དེ་འདྲ་མཐོང་ཡ་ཡོད་པ་རེད། ཡིན་ན་ཡང་། ད་ལྟ་ཡིག་ཆ་དེ་ཚོ་བོད་གཞུང་གི་ངོས་ནས་དངོས་སུ་ཡི་གེ་དེ་ཚོ་ཅིག་མཇལ་ཡོད་ཡ་དང་བོད་གཞུང་ལ་ཡིག་ཆ་དེ་ཚོ་ཚང་མ་བརྗོད་བྱ་གང་ཡིན་པ་དེ་བསྒྱུར་ནས་ཕར་སྤྲད་ཡོད་ཡ་གི་དཔང་རྟགས་ཅི་ཡང་མི་འདུག་ཟེར། དེ་དང་གཅིག་པ་ཡིན་པ་དེ། བོད་དོན་བློན་ཆེན་ནི་བོད་དོན་ཨམ་བན་མང་པོ་ཅིག་གི་རྒྱ་ཡིག་གི་སྙན་ཞུ་ནང་ལོགས་ལ་ཨ་ནི་བོད་པ་གི་ཕྱོགས་ནས་དཔེ་དེ་ཆིན་སྲིད་གཞུང་ལ་ད་སྐད་ཆ་སྙན་པོ་དང་ཚིག་སྦྱོར་འདྲ་ཆགས་པོ་མང་པོ་བཤད་ཡོད་ཡ་དེ་ཚོ་ཡང་བོད་པ་གི་བཤད་རྒྱུ་གི་སྐད་ཆ་ཡིན་པས་ཡང་ཁྱབ་གི་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ལ་ད་བོད་དོན་བློན་ཆེན་ནི་བོད་དོན་ཨམ་བན་གྱིས་དེ་འདྲ་བྱས་ན་ད་གཟོད་ཁོ་རང་གི་ཕྱོགས་གཉིས་ཆ་ལ་ནས་ཁོ་རང་ལ་ཡག་པོ་ཅིག་ད་གཟིགས་ཕྱོགས་འདྲ་བོ་ཡག་པོ་ཆགས་ཡ་དེ། ཁོ་ད་ཕྱོགས་གཉིས་ཆ་ནས་ཁོ་རང་ལ་ལྟ་སྟངས་ཡག་པོ་ཡོང་ཡ་དེ་ཨ་ནི་ཁོ་ད་བཟོ་ཐུབ་ཀྱི་ཡོད་རེད། ཨ་ནི་དེ་འདྲ་བྱས་ནས་སོ་སོ་གི་གོ་གནས་དེ་དང་སོ་སོ་གི་ཐོབ་ཐང་སོ་སོ་གི་ཁེ་ཕན་དེ་སྲུང་སྐྱོབ་བྱེད་ཀྱི་ཡོད་རེད། དེ་དཔེ་བཞག་ན་ད་ད་རེས་ཀྱི་ཚན་པ་འདིའི་ནང་ལོགས་ཀྱི་དཔེ་མཚོན་ལུང་འདྲེན་དེ་ཚོ་དང་། འདིའི་རྗེས་སྔ་རྗེས་ཀྱི་དོན་ཚན་འདིའི་སྔ་རྗེས་ཀྱི་ཨ་ནི་བཀའ་ཡིག་མང་པོ་ཅིག་གི་ནང་ལོགས་ལ། བཀའ་ཡིག་དང་ཨ་ནི་ད་ག་ནང་བཞིན་སྙན་ཞུ་མང་པོ་ཅིག་གི་ནང་ལོགས་ལ། ག་རེ་ག་རེ་གསལ་བོ་བསྟན་ཡོད་རེད་ཟེར་ན། བོད་པ་གི་བོད་གཞུང་གི་ལངས་ཕྱོགས་དེ་ཧ་ཅང་གི་མཁྲེགས་པོ་ཡིན་པ་དང་། མན་ཇུ་གི་ལ་འཛིན་པའི་ལངས་ཕྱོགས་དེ་ཧ་ཅང་གི་ལྟ་བ་མཁྲེགས་པོ་ཡིན་པ་དེ་ཨ་ནི་གསལ་བོ་མཚོན་ཡོད་རེད། དེ་འདྲ་ཡིན་དུས་སྒང་ལ། ད་ཅིག་རིག་པ་ཏོག་ཙམ་དྭངས་མོ་ཡིན་མཁན་གྱི་ཨ་ནི་བོད་དོན་བློན་ཆེན་གཅིག་ལ་མཚོན་ན། སོ་སོ་ལ་ནུས་པ་མེད་པ་དེ་ཧ་གོ་གི་རེད། དེ་འདྲའི་སྒང་ལ། ད་བོད་ཧྥན་དེ་ཚོ་དཔོན་རིགས་ཚང་མ་བསྡུས་ནས་ཨ་ནི་བཀའ་བཀྱོན་ནན་པོ་བཀའ་ནན་པོ་འདི་གནང་རོགས་གནང་ཟེར་ཡ་གི་དེ་འདྲ། ད་ཁོ་དེ་འདྲ་ཡིས་བྱེད་མི་ཐུབ་ཡ་ཁོ་གསལ་བོ་ཤེས་ཀྱི་ཡོད་རེད། ནུས་པ་དེ་མེད་པ་ཁོ་གསལ་བོ་ཤེས་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་བོད་དོན་བློན་ཆེན་སྐབས་འདིའི་གི་བོད་དོན་བློན་ཆེན་ཝུན་ཧྲུའུ་ལྟ་བུ་མཚོན་ན་ཁོ་དཔེ་དེ་དུས་ཚོད་གང་ཡིན་ཟེར་དགོས་རེད། ཨུ་ཐུན་ཚ་བོ་དང་། དེ་ནས་ཅིག་མངོན་ལྐོག་མེད་པའི་སྒོ་ནས་ཨ་ནི་ཁོ་ཡ་ད་གོང་མ་ལ་སྙན་ཞུ་ཕུལ་བ་རེད། སྙན་ཞུ་ཕུལ་ནས་དེ་ནས་ག་རེ་བྱེད་དགོས་རེད་ན། བོད་པ་གི་གོང་མའི་བཀའ་ཡིག་ལ་ཨ་ནི་ཡ་བྱེད་གི་མི་འདུག་བཀའ་བརྩི་གི་མི་འདུག་བཀའ་བཏང་རྒྱུ་དེ་ཚོ་ཡ་བྱེད་གི་མི་འདུག་ཟེར་ཡ་ནི་དེ་ཞུས་པ་རེད། དེ་འདྲ་ཞུས་ཙང་ཨ་ནི་ད་ཆིན་གོང་མ་གི་ངོ་སོ་ཚང་མ་མེད་ཡ་ད་དཔེ་དེ་ཞབས་འདྲེན་བྱེད་ཡ་དེ་ཆགས་ཀྱི་ཡོད་རེད། འདི་ལྟ་བུའི་དཔེ་མཚོན་ནི་ཧ་ཅང་གི་མཐོང་དཀོན་པོ་ཡིན་ཡ་གི་དཔེ་མཚོན་ཅིག་རེད། འདི་ལྟ་བུའི་ཨ་ནི་ཁ་རི་ཁ་ཐུག་ཨ་ནི་དངོས་ཡོད་གནས་ཚུལ་ཞུ་རྒྱུ་འདིའི་རྗེས་ཕྱོགས་ནས་ཨ་ནི་ད་ལྟ་བོད་དོན་བློན་ཆེན་ནས་བོད་དོན་ཨམ་བན་ཝུན་ཧྲུའུ་གནས་དབྱུང་གཏོང་དགོས་ཡ་གི་རྒྱུ་མཚན་རྒྱུ་རྐྱེན་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་བཞི་བ་དེ། དེབ་འདིའི་གི་བམ་པོ་གསུམ་པ་གི་ལེའུ་གསུམ་པའི་དོན་ཚན་བཞི་བ་ནང་ལོགས་ནས་ང་ཚོས་ག་རེ་བདེན་དཔང་བྱས་ཚར་རེད་ཟེར་ན། སྤྱི་ལོ་1816་གི་སྔ་རྗེས་སུ། ཨ་ནི་དབྱིན་ཇི་གི་ཕྱོགས་ནས་མ་མཐའ་ཡང་ཁོ་ཕྱིའི་རྣམ་པ་གི་སྒང་ནས་ཨ་ནི་ཞི་བདེ་དང་གི་རྣམ་འགྱུར་སྒང་ནས། ཡོ་རོབ་གི་ད་ཅིག་ལག་རྩལ་དང་སྒྱུ་རྩལ་གི་ད་ཚོང་རྫས་དེ་འདྲ་ཁྱེར་ནས་ཨ་ནི་རྒྱ་ནག་ལ་ཡོང་བ་རེད། ཁོ་རང་ཚོའི་རེ་བ་བྱེད་ཡ་དེ་ཨ་ནི་འདྲ་མཉམ་རྒྱལ་ཁབ་ཀྱི་ཨ་ནི་ཐོབ་ཐང་དེ་རག་ཡ་གི་དེ་རེ་བ་བྱེད་ཀྱི་ཡོད་རེད། ཡིན་ན་ཡང་ཆིན་བཙན་པོ་གིས་རང་ཉིད་ནི་ཨ་ནི་གནམ་འོག་གི་བདག་པོ། དེའི་ནང་ལོགས་ན་ད་བོད་དང་དབྱིན་ཇི་དང་ཧོ་ལན་ལ་སོགས་པ་རྒྱལ་ཁབ་མང་པོ་ཅིག་ཚུད་ཡོད། དེ་ཚང་མ་གི་བདག་པོ་ཁོ་རང་ཡིན་ཟེར་ཨ་ནི་དེ་འདྲ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་མ་ཟད་དེ་འདྲ་གི་ངོས་འཛིན་དེ་རྦད་དེ་ཨུ་ཚུགས་ཀྱི་སྒང་ནས་མཁྲེགས་འཛིན་བྱེད་ཀྱི་ཡོད་རེད། དེ་ནས་དབྱིན་ཇི་ལ་མཐོང་ཚད་འདྲ་བོ་ངོས་འཛིན་སྟངས་འདྲ་བོ་དཔེར་ན་ད་བོད་པ་དང་ཡང་ན་ཀོ་རི་ཡ་དང་ཧོ་ལན་དང་དེ་ཚོ་ནས་ཡོང་རྒྱུ་གི་ད་གཞུང་གི་བཏང་ཡོང་རྒྱུ་ཕོ་ཉ་དེ་ཚོ་དང་ཨ་ནི་ད་ཅིག་ལྟ་སྟངས་གཅིག་པ་ཆགས་བསྡད་ཡོད་རེད། དེ་འདྲ་བྱས་ཙང་ད་མཐའ་མཇུག་ཨ་ནི་ཁོ་རང་ཚོ་ད་ཅིག་ད་ག་རེ་ཟེར་དགོས་རེད། འགྲིག་པོ་མཐུན་པོ་མ་བྱུང་བའི་ནས་ཨ་ནི་སོ་སོ་གྱེས་དགོས་ཡ་ཆགས་ཡོད་རེད། ད་སྐབས་འདི་ལ་ཨ་ནི་དབྱིན་ཇི་གི་རྒྱ་ནག་ལ་རྒྱ་ནག་ནས་ཨ་ནི་ཕྱིར་ཚོང་བྱེད་ཡ་གི་ཐོན་རྫས་མང་ཆེ་བ་དེ་ཕྱིར་ཚོང་བྱེད་ཡ་གི་ཐོན་རྫས་དེ་ཚོ་ཨ་ནི་སྒྱུ་རྩལ་གི་ཐོན་རྫས་དང་སྒྱུ་རྩལ་གི་ད་ག་རེ་ཟེར། དངོས་པོ་དེ་འདྲ་མ་རེད། ད་ལྟ་བཙོང་ཡོད་པ་དེ་ཨ་ནི་ཉེན་ཁ་རེད། དེ་མ་ཟད་ཨ་ནི་ད་ལྟ་དཔེ་དེ་གསལ་བོ་བྱས་ནས་བཤད་ཡ་ལ་ཁོ་རང་ཚོ་གི་ད་དམག་ཁྲིད་ནས་ཨ་ནི་བོད་ལ་འགྲོ་གི་ཡིན་ཟེར་དེ་རྣམ་པ་དེ་ཁོ་རང་ཚོ་བསྟན་རེད། ད་ལུང་འདྲེན་ལྔ་པ་གི་ནང་ལོགས་ནས་ཨ་ནི་ཆིན་གསལ་བོ་བྱས་ག་རེ་བསྟན་ཡོད་རེད་ན་ཆིན་གོང་མ་གི་ཨ་ནི་དབྱིན་ཇིའི་རྒྱལ་ཁབ་དེ་རྦད་དེ་བཟོད་བསྲན་ཆེན་པོ་དང་ཨ་ནི་ག་རེ་ཟེར་དགོས་ནས་འགན་འཁྲི་ཆེན་པོའི་སྒང་ནས་ཨ་ནི་བོད་ལ་སོགས་པ་ལས་ཨ་ནི་ནས་རིམ་པ་མཐོ་བ་ཡིན་པ་གི་ཨ་ནི་འདྲ་མཉམ་རྒྱལ་ཁབ་གི་ཨ་ནི་ད་རྒྱལ་ཁབ་ཅིག་ཡིན་པ་གི་མན་ཇུ་ནང་བཞིན་རྒྱལ་ཁབ་ཅིག་གི་གནས་རིམ་དེ་ལ་ཨ་ནི་ཡར་སྤེལ་ཡ་རེད། ད་འདི་འདྲ་གི་ག་རེ་ཟེར་དགོས་རེད་ཡ། གྱེན་དུ་བྱེད་ཡ་དང་ཅིག་ག་རེ་ཟེར་དགོས་རེད། བཟོད་བསྲན་དང་གྱེན་དུ་བྱེད་དགོས་ཡ་རྒྱུ་མཚན་གཙོ་བོ་ག་པར་ཐུག་རེད་ཟེར་ན། ཉ་ཐེ་དམག་འཁྲུག་གི་སྐབས་སུ་ཨ་ནི་དབྱིན་ཇི་གི་ཁོ་ལ་ཨ་ནི་ད་ག་རེ་ཟེར་དགོས་རེད། ཁོ་རང་ལ་ཨ་ནི་དམག་བརྒྱབ་ནས་ཨ་ནི་ཁོ་རང་ཕམ་གི་ཞིག་ཡོད་ཡ། དེ་འདྲ་ཡིན་ཙང་ཨ་ནི་ད་དབྱིན་ཇི་གི་འདི་ནི་ཁོ་རང་དཔེ་དེ་བདག་པོ་ཡིན་པ་དང་གཞན་དག་དེ་ཚོ་ཅིག་ག་རེ་ཟེར་ན་བརྟན་པོ་བྱེད་མཁན་གི་ཡིན་པ་གི་དེ་འདྲ་གི་རྣམ་པ་དེ་འདྲ་གི་རྣམ་འགྱུར་ཁོ་རང་བསྟན་ཐུབ་ཀྱི་ཡོད་པ་མ་རེད། བསྟན་ཕོད་ཀྱི་ཡོད་པ་མ་རེད། ད་འདིའི་སྔོན་ལ་ང་ཚོ་ལེའུ་བམ་པོ་གསུམ་པ་གི་ལེའུ་གསུམ་པའི་ནང་གསེས་11་གི་ནང་ལོགས་ནས་ང་ཚོས་ག་རེ་བདེན་དཔང་བྱས་ཡོད་རེད་ཟེར་ན། ཉ་ཐ་དམག་འཁྲུག་གི་རྗེས་ནས་ཕྱི་ལོ་1860་ཐམ་པ་གི་སྔ་རྗེས་སུ། མན་ཇུའི་རྒྱལ་ཁབ་ཀྱི་ཨ་ནི་ཨ་མི་རི་ཀ་གི་དཔོན་རིགས་དང་ད་ནང་བཞིན་སྲིད་འཛིན་ལ། དེ་བཞིན་ནི་སྔོན་བཞིན་ཨ་ནི་ཁོ་རང་དཔེ་དེ་གནམ་འོག་གི་བདག་པོ་ཡིན་པའི་ཨ་ནི་རྣམ་འགྱུར་དེ་བསྟན་རེད། ཡིན་ན་ཡང་སྐབས་དེ་ཨ་མི་རི་ཀ་གིས་ཨ་ནི་ཆིན་བཙན་རྒྱལ་མཉམ་དུ་དམག་འཁྲུག་བྱུང་མྱོང་ཡོད་མ་རེད། བྱས་ཙང་ཁོ་རང་གིས་ད་ལྟ་དང་དཔེ་དེ་ཁོ་རང་ཨ་མི་རི་ཀ་གི་བདག་པོ་ཡང་ཡིན་པ་གི་བཟོ་ལྟ་དེ་བསྟན་རེད། ད་རྡོག་རྡོག་ག་རེ་རེད་ཟེར་ན། མན་ཇུའི་བཙན་རྒྱལ་གི་ད་ནན་ཅིང་གི་ཅིག་འཛམ་གླིང་ལ་གི་ལྟ་བ་ཟེར་ན་འདྲ། འཛམ་གླིང་ལ་འཛིན་པའི་ལྟ་བ་དེ་ག་རེ་རེད་ཟེར་ན། ཁྱོད་རང་གིས་ང་ཕམ་གི་ཞིག་མ་མྱོང་བ་ན་ང་ཁྱོད་རང་གི་ད་ཁྱོད་རང་གི་བདག་པོ་ཡིན་པ། ང་གནམ་འོག་གི་བདག་པོ་ཡིན་པ། ཨ་ནི་ཁྱོད་རང་གི་བདག་པོ་ཡང་ཡིན་པ། དེ་ཁོ་རང་ཚོ་གི་ད་ འཇིག་རྟེན་གྱི་ལྟ་གྲུབ་འདྲ་བོ་རེད། ད་ལྔ་པ་དེ། ལུང་འདྲེན་ལྔ་པ་གི་ནང་ལས། བོད་ནི་རྒྱ་ནག་གི་ཁོངས་གཏོགས་ས་ཁུལ་ཡིན། དེ་འདྲ་ཡིན་དུས་སྒང་ལ་ནི་དེ་ཁོ་རང་ཇོ་སྐུ་མི་སྐྱེ་བ་དང་གོང་མའི་བཀའ་མི་བརྩི་བ་རེད་དམ་ཟེར་དྲི་བ་བཀོད་པ་དེ་གིས། འདི་གི་ཨ་ནི་ད་བརྗོད་སྙིང་གཞན་གྱི་སྐོར་དེ་ང་ཚོ་ལུང་འདྲེན་10་པ་གི་ནང་། གཤམ་གྱི་ལུང་འདྲེན་10་པ་གི་ནང་ལོགས་ནས་ཨ་ནི་ལུང་འདྲེན་གཞན་དང་འབྲེལ་ནས་ཨ་ནི་ད་མུ་མཐུད་དུ་བགྲོ་གླེང་བྱེད་ཀྱི་ཡིན་ཟེར་དེ་རེད། དེ་ནས་ད་གཤམ་གྱི་ལུང་འདྲེན་6་པ་ནས་ལུང་འདྲེན་16་བར་དུ། དེ་དག་གི་ནང་ལོགས་ནས་ད་ལུང་འདྲེན་11་ལས་གཞན་དག་ཚང་མ་ཨ་ནི་ཀུང་ཧྲི་ཁྲི་ལོ་14། ཕྱི་ལོ་1888་གི་སྐབས་ཀྱི་ཨ་ནི་བརྗོད་བྱ་དེ་འདྲ་ཆགས་བསྡད་ཡོད་རེད་ཟེར་འདུག་དེ་འདྲ་ལུང་འདྲེན་6་པ། ལུང་འདྲེན་6་པ་གི་ཡང་ཡིག་ཚང་གི་ཁུངས་དེ་ནི་ཆིང་གི་དངོས་བཀོད་ལོ་རྒྱུས་ལས། བོད་རིགས་ཀྱི་ལོ་རྒྱུས་ཡིག་ཆ་དེབ་དགུ་པ་ཤོག་གྲངས་4492། ཀུང་ཧྲི་ཁྲི་ལོ་14་པ་ཟླ་བ་དང་པོ། ཕྱི་ལོ་1888། ཟླ་བ་3་པའི་ཚེས་8། ཆིང་རྒྱལ་རབས་སྐད་ཀྱི་བོད་དོན་གནས་སྐོར་འཕྲོ་རིགས་མ། ཤོག་གྲངས་29་ནས་30་ཐམ་པ། ད་འདི་ཡིག་ཚང་འདི་གཉིས་ཀྱི་ནང་ལ་ཐོན་ཡོད་ཡ་གི་ནི་བརྗོད་བྱ་ཅིག་རེད། ད་དམག་དོན་བློན་ཆེན་ལ་བཀའ་ཟེར། ད་ལོ་སྔོན་མ་ཨ་ནི་དབྱིན་ཇི་བ་མ་ཁི་ལི་ཡིས་ཨ་ནི་དམག་ཁྲིད་ནས་བོད་དུ་འགྲོ་རྒྱུའི་འཆར་གཞི་ཡོད་ཟེར། གནས་སྟངས་ཧ་ཅང་གི་ཉེན་ཁ་ཆེན་པོ་ཡིན་ཟེར། སྲིད་གཞུང་གི་ཕན་མང་བླུན་ཞིང་ཀླད་སྙིང་མཁྲེགས་པོ་ཡིན་པར་སྙིང་རྗེ་ནས་ཨ་ནི་ཆེད་དུ་བཀའ་བཏང་ནས་སྤྱི་ཁྱབ་ཁང་དང་དབྱིན་ཇིའི་ཕོ་ཉ་བར་ཆིངས་ཡིག་བཞག་སྟེ་བོད་དུ་འགྲོ་རྒྱུ་མཚམས་བཞག་རྩོད་པ་མང་བོ་བརྒྱབ་པ་ཤེས་ཀྱི་མེད། སྲིད་གཞུང་གིས་བོད་ཕན་སྲུང་སྐྱོབ་བྱེད་ཀྱི་ཡོད། རང་དོར་གཞན་བསྟུན་བྱས་ཡོད། འདི་ནི་ཕྱོགས་ཡོངས་ནས་བསམ་བློ་བཏང་ནས་མཐུན་ཐབས་བྱས་པ་ཡིན། བླ་རྒན་གླེན་པས་རང་ཚོད་མི་ཟིན་པར་རྒྱལ་མཚན་འགས་ཏེ་དགྲ་རྫོང་བཙུགས། ཟིང་ཆ་དང་རྙོག་དྲ་བསླངས། ཚོང་འབྲེལ་ཆིངས་ཡིག་གསར་བ་ཡོད་བཞིན་ཚོང་ལེན་བྱེད་པ། ཝུན་ཧྲུའུ། ད་དེ་ཚིག་མང་པོ་ཅིག་བསྡུས་བཞག་དེ་བར་རུ་ཅིག་ནས་བསྡུས་བཞག་གཞུང་ཡིག་ནང་རྩོད་གླེང་རྫོགས་མཐའ་མེད་པ་ནི་ཁོའི་ཨུ་ཚུགས་མདོ་མེད་ཀྱི་ལྟ་བ་ཡིན། བོད་ཀྱི་རྒྱལ་མཚན་གྱི་ས་ལག་མཐིལ་ཙམ་གྱི་ཆེད་དུ་གནམ་འོག་འགུལ་སྐྱོད་རྒྱག་དགོས་དོན་མེད། ཕན་མང་། ད་ལྟ་ཕན་མང་ནི་བོད་པ་ལ་གོ་ར། ཕན་མང་རང་ཉིད་ཀྱིས་བསླངས་པའི་རྙོག་དྲ་ཡིན། བརྗོད་བྱ་དེ་རེད། ད་བརྗོད་བྱ་འདི་ལ་ཡིད་སུ་དོན་ཚན་ལྔ་འདུག་ཡིད་སུ་དང་པོ་དེ། ཡིད་སུ་ནང་ལོགས་ད་ཁོ་དང་པོ་བཤད་ཡ་དེ་བཀའ་ཡིག་འདི་གི་བརྗོད་བྱ་ཧ་ཅང་གི་ཕུན་སུམ་ཚོགས་པ་རེད། དང་པོ། ད་གོང་གི་ལེའུ་12་ཀྱི་དོན་ཚན་གསུམ་པ་གི་ལུང་འདྲེན་དང་པོ་ནས་ལུང་འདྲེན་བཞི་བ་གི་གསལ་བོ་ཅིག་ག་རེ་བསྟན་ཡོད་རེད་ཟེར་ན། ཆིན་སྲིད་གཞུང་གི་ཨ་ནི་བཀའ་ཡིག་ནང་ལོགས་ལ་ཐེངས་མང་པོ་ལ་ཨ་ནི་སོ་སོ་གི་ད་བློན་པོ་དེ་ཚོ་ངང་ནས་ཨ་ནི་བོད་པ་ལ་མགོ་སྐོར་བཏང་ནས་ཡག་པོ་བྱས་ནས་ཁ་ཡག་བྱས་ནས་ཨ་ནི་མགོ་སྐོར་བཏང་ཡ་དེ་འདྲ་བྱས་ཡ་རེད། དེ་ག་འདྲ་ཅིག་བྱས་ཡོད་རེད་ཟེར་ན། དབྱིན་ཇི་བ་མ་ཁི་ལི་ཟེར་བ་ཁོ་བོད་ལ་ཡོང་ཡ་དེ་ཡུལ་སྐོར་ཡིན་པ། དེ་ལས་དོན་དག་ད་ཅིག་ཡུལ་སྐོར་བྱེད་པ་ལས་ཨ་ནི་དོན་དག་གཞན་ཅི་ཡང་མེད་པ་དེ་ལུང་འདྲེན་གསུམ་པ་ནང་བཞིན། དེ་ནས་སོ་སོ་ནང་ཁུལ་མན་ཇུ་ཁོ་རང་ཚོའི་ནང་ཁུལ་ནས་གོམ་གང་མདུན་སྤོས་ཀྱི་ག་རེ་ངོས་འཛིན་བྱས་ཡོད་རེད་ན། དབྱིན་ཇི་བ་བོད་ལ་ཡུལ་སྐོར་དུ་ཡོང་བ་དེས་ཨ་ནི་ཚོང་དོན་ད་ཚོང་འབྲེལ་འཛུགས་ཡག་གི་ཆེད་དུ་ཡིན་པ་དེ་ལུང་འདྲེན་དང་པོ་ནས་བཤད་ཡོད་རེད། ལུང་འདྲེན་དང་པོ་ན་ཐོན་ཡོད་རེད། ད་ད་རེས་ལུང་འདྲེན་དྲུག་པ་འདིའི་ནང་ལོགས་ནས་ག་རེ་བསྟན་ཡོད་ཟེར་ན། ད་ལྟ་ཨ་ནི་ཆིན་སྲིད་གཞུང་ལ་ཨ་ནི་དབྱིན་ཇི་ག་རེ། ཆིན་སྲིད་གཞུང་ལ་ཨ་ནི་ད་ལྟ་དབྱིན་ཇི་གཞུང་གིས་ད་ལྟ་གི་མ་ཁི་ལི་ཟེར་ཁོ་རང་བོད་ལ་མི་འགྲོ་ཡ་དེ་ཨ་ནི་མོས་མཐུན་བྱུང་བ་རེད། དེ་ནས་གློ་བུར་དུ་ཨ་ནི་ཁོ་གདོང་པ་འགྱུར་ནས། ཨ་ནི་ཁོ་ག་རེ་བྱེད་དགོས་པ་རེད་ན། འཁྱོག་བརྗོད་ག་རེ་བྱེད་དགོས་པ་རེད་ན། ཨ་ནི་ད་ལྟ་མ་ཁི་ལི་ཟེར་ཁོ་རང་དབྱིན་ཇི་པ་དེ་ག་དམག་ཁྲིད་ནས་བོད་ལ་ཡང་འགྲོ་འདོད་འགྲོ་ཡ་གི་འཆར་གཞི་ཡོད་པ་རེད། ད་གནས་སྟངས་ཧ་ཅང་གི་ཛ་དྲག་ཡིན་པ། ཉེན་ཁ་ཆེན་པོ་ཡིན་པ། དེ་འདྲ་རེད་ཟེར་བཤད་དགོས་པ་རེད། ད་དོན་དག་ག་རེ་བཤད་དགོས་རེད་ན་ངོ་མ། ཨ་ནི་བོད་པ་གི་དཔེ་དེ་སེམས་ཁྲལ་གཅིག་ཡ་བྱེད་མི་དགོས་པ། སེམས་ཁྲལ་བྱེད་མི་དགོས་ཡ་དབྱིན་ཇི་དེ་ཚོ། ཨ་ནི་ད་དབྱིན་ཇི་པ་དེ་ཚོ་ཡུལ་སྐོར་རང་གི་ཆེད་དུ་ཡིན་པ། དེ་ད་ལྟ་གློ་བུར་དུ་གྱུར་ནས་ཨ་ནི་ད་དཔེ་དེ་ཉེན་ཁ་ཡོད་པ། དམག་ཁྲིད་ནས་ཨ་ནི་བཙན་འཛུལ་བྱས་པ། ཨ་ནི་དེ་འདྲ་གི་གྱུར་ཡོད་རེད། ད་ཆིན་སྲིད་གཞུང་གི་བོད་དང་འབྲེལ་བ་གི་བཀའ་ཡིག་མང་པོ་འདི་བརྗོད་བྱ་འདི་ལྟ་བུ་རེད། བོད་པ་གི་ཐོག་ལ་ཨ་ནི་གནས་ལུགས་མེད་པ་གི་བཀའ་ཡིག་ཨ་ནི་འགལ་ཟླ་ཆེ་བ། གནས་ལུགས་མེད་པ་མགོ་སྐོར་བཏང་བ་དེ་འདྲ་གི་བརྗོད་བྱ་མང་པོ་ཡོད་རེད། ཡིན་ན་ཡང་ཆིན་སྲིད་གཞུང་གི་དཔོན་རིགས་དེ་ཚོ། ས་གནས་ཀྱི་དཔོན་རིགས་དེ་ཚོ་གིས་ཨ་ནི་གོང་མ་གི་བཀའ་ཡིག་ནང་གི་གནས་ལུགས་མེད་པ་དང་ནོར་འཁྲུལ་ཅན་དེ་ཚོ་ཨ་ནི་ཐེར་འདོན་བྱེད་ཕོད་ཀྱི་མ་རེད། ད་ཡི་ག་ཅིག་ལ་བོད་པ་གི་ཨ་ནི་གོང་མ་གི་བཀའ་ཡིག་ངོ་མ་དེ་ཚོ། མ་ཡིག་ངོ་མ་དེ་ཚོ་ཨ་ནི་ལྟ་གི་ཡོད་མ་རེད་ཟེར། དེ་ཨ་ནི་ཡི་ག་བྱུང་བ་རེད་ཟེར། གཉིས་པ། ད་ཆིན་སྲིད་གཞུང་གི་ད་ལྟ་དབྱིན་ཇི་གི་ད་ལྟ་ཡུལ་སྐོར་ལ་འགྲོ་མཁན་གྱི་རུ་ཁག་འདིའི་ཉེན་ཁ་རང་བཞིན་དེ་བྱེད་པ་དང་། ཉེན་ཁའི་རང་བཞིན་བྱེད་པ་འདི་དོན་དམ་པའི་ཁོ་ཅིག་ལྷག་བསམ་རྣམ་དག་ཡིན་པ་དེ་འདྲ་མ་རེད། དེ་ནི་གཙོ་བོ་ཁེ་ཕན་དང་གྲུབ་འབྲས། ཡང་ན་སོ་སོ་གི་བྱས་རྗེས་མངོན་ཡག་གི་ཆེད་དུ་རེད། ཐ་ན་ཨ་ནི་ཆིན་གི་ལོ་རྒྱུས་མ་ཟིན་དང་ཐ་ན་དང་དེ་ག་ནང་བཞིན་པའེ་ཏུའུ་གི་ཚང་མ་གི་གསལ་བོ་ཅིག་ག་རེ་བྱས་ཡོད་རེད་ན། དབྱིན་ཇིའི་མི་མངགས་ཡ་དེ་དང་ཐོག་ཨ་ནི་ཆིན་སྲིད་གཞུང་གི་ཡན་ཐེ་ཆིངས་ཡིག་བཞག་དུས་སྒང་ལ། ཨ་ནི་བོད་པ་ར་ཧ་གོ་མ་བཅུག་ནས་ཨ་ནི་བོད་པ་ཕྱི་ཚོང་བྱེད་ཡ། བོད་པ་བཙོང་ཡ་གི་དབྱིན་ཇིའི་མཉམ་དུ་བཙོང་ཡ་གི་ཨ་ནི་ཆིངས་ཡིག་དེའི་གི་རྐྱེན་ཡིན་པ་དེ་གསལ་བོ་བྲིས་ཡོད་རེད། དེ་དཔེར་ན་ལེའུ་12་གི་ནང་གསེས་གཉིས་པ་ལ་ནི་ཞིབ་ཏུ་གཟིགས་རོགས་གནང་ཟེར་འདུག་ཡིན་ན་ཡང་ད་ལྟ་འདི་ནས་ཨ་ནི་ཆིན་སྲིད་གཞུང་གི་ཅིག་ག་རེ་ཟེར་དགོས་རེད། ཆིན་སྲིད་གཞུང་གི་ཨ་ནི་ཅིག་ད་རང་བསྟོད་ཀྱི་ཨ་ནི་ཕན་མ་བླུན་ཞིང་ཀླད་རྙིང་མཁྲེགས་པོ་ཡིན་པ། ཀླད་པ་རྙིང་པ་མཁྲེགས་པོ་ཡིན་པ། དེ་ལ་སྙིང་རྗེ་བྱས་ནས་ད་གཟོད་ཆེད་དུ་བཀའ་བཏང་ནས་ཨ་ནི་སྤྱི་ཁྱབ་ཁང་དང་ད་དབྱིན་ཇིའི་ཕོ་ཉ་བར་ཆིངས་ཡིག་བཞག་སྟེ་བོད་དུ་འགྲོ་རྒྱུ་མཚན་བཞག་པ་ཡིན། ད་ཁོ་རང་ཚོ་གི་བྱས་རྗེས་ཀྱི་དེ་བྱེད་ཀྱི་ཡོད་རེད། བྱས་ཙང་ཨ་ནི་དེ་འདྲ་ཡིན་ཙང་ཨ་ནི་ད་བླུན་ཞིང་ཀླད་རྙིང་། ཀླད་པ་རྙིང་པ་དང་མཁྲེགས་པོ། ལྟ་བ་མཁྲེགས་པོ་ཡིན་མཁན་གྱི་ཕན་མང་དེ་ཚོ་གོད་ཆག་ལས་ཨ་ནི་ཐར་སོང་བ། དེ་ཡིན་པའི་ཆ་ནས་སྲིད་གཞུང་གི་ད་མན་ཇུ་སྲིད་གཞུང་ཟེར་དགོས་རེད། སྲིད་གཞུང་གི་ད་བོད་ལ་སྲུང་སྐྱོབ་བྱེད་ཀྱི་ཡོད་ཡ། དེ་ཡིན་པས་བཀའ་དྲིན་ཆེན་པོ་ཡིན་པ་དེ་ཤེས་དགོས་རེད། ད་འདི་ད་དོན་དངོས་སུ་ག་འདྲ་རེད་ན། ད་མན་ཇུ་ཆེན་པོ་གི་ཆབ་འབངས་འདི་གི་ཨ་ནི་ ཁོ་རང་གི་ཨ་ནི་ད་ལྟ་སྤུན་ཟླ་ཨ་ནི་དེ་ལ་ཨ་ནི་གནོད་པ་བསྐྱལ། ཨ་ནི་གནོད་པ་བསྐྱལ་མཁན་གྱི་སྤུན་ཟླ་ཡིན་ཟེར་མཁན་སྟག་རྒྱལ་པོའི་སྤུན་ཟླ་ཟེར་དེ་སྟག་རྒྱལ་པོ་འདི་གིས། ཨ་ནི་ཁོ་ལ་ཨ་ནི་དེ་འདྲ་གི་དཀའ་ངལ་འཕྲད་ཙང་ཨ་ནི་ད་ཡར་ལངས་ནས་ཨ་ནི་དེ་ལ་འགོག་རྒོལ་བྱེད་ཡ་དང་ཡང་ན་དེ་ལ་ངོ་རྒོལ་བྱེད་ཡ། འགོག་རྒོལ་བྱེད་ཡ་གི་དེ་འདྲ་གི་རྣམ་པ་བསྟན་དུས་སྒང་ལ། ཨ་ནི་ད་ཆིན་ཆེན་པོ་གི་ཆབ་འབངས་དེ་གིས་ཁོ་རང་གི་སྤུན་ཟླ་ཟེར་ཡ་དེ་ལ་ག་རེ་བྱེད་དགོས་པ་རེད་ན། ཁྱོད་རང་གིས་ངའི་བཀའ་དྲིན་དྲན་གི་མི་འདུག་ཟེར། ངའི་དྲིན་ལན་དྲན་གི་མི་འདུག་ཟེར་ཡ་དེ་འདྲ་སྐྱོན་བརྗོད་བྱེད་ཡ་དང་དོན་དག་གཅིག་པ་རེད་ཟེར་དེ་རེད། ད་གསུམ་པ་དེ། ལུང་འདྲེན་དྲུག་པ་གི་ནང་ན་པེ་ཁྲུ་ཟེར་ཡ་ཅིག་ཡོད་མ། དེ་ནི་དགེ་སློང་ངམ་རབ་བྱུང་བའི་དོན་ཡིན་ཟེར། དེ་འདི་སྒང་ལ་ད། འདི་དེ་དེ་རེད། དེ་འདི་སྒང་ལ་ད་ཅིག་ཕ་དོན་དག་གི་ངོས་ནས་བླ་རྒན་གླེན་པ་ཟེར་ཡ་འདྲ་བོ། ད་གང་ལྟར་ཀྱང་རབ་བྱུང་བ་ལ་དམོད་མོ་བྱེད་ཡ་ཚིག་དེ་འདྲ་རེད། ཚུལ་ཚིག་ནི་ཆིན་གོང་མའི་བཀའ་ཡིག་གི་ནང་ནས་བྱུང་རྒྱུ་རེད། ད་འདི་འདྲ་གི་ཚིག་འདི་ཨ་ནི་གོང་མ་གི་བཀའ་ཡིག་དང་བློན་ཆེན་གྱི་སྙན་ཞུ་ནང་དུ། ད་བོད་གཞུང་ལ་དམོད་པ་བྱེད་པའི་ཨ་ནི་ཚིག་ཡིན་ཟེར། འདི་ནི་ནུབ་ཕྱོགས་བཙན་དབང་བ་དང་ཉི་ཧོང་ལ་ཁ་གཏད་བྱེད་པའི་རྒྱན་ཚིག་ལས་ཉམས་འགྱུར་ཕུན་སུམ་ཚོགས་པ་ཡིན་ཟེར། ད་དེ་ཅིག་ལེའུ་འདི་གི་ད་ལེའུ་འདི་ཟེར་ཡ་དེ་ད་ལེའུ་12པ་གི་དང་ཨ་ནི་གཤམ་གྱི་ལེའུ་14 15ནང་ནས་མུ་མཐུད་དུ་ལུང་འདྲེན་དང་དཔེ་མཚོན་མང་པོ་བཀོད་རྒྱུ་ཡིན་ཟེར། ད་འདི་དང་འདྲ་བོ་གི་དཔེ་མཚོན་མང་པོ་བཀོད་རྒྱུ་ཡིན་ཟེར། ཡིན་ན་ཡང་ད་མིང་ཚིག་ཐ་སྙད་འདི་འདྲ་བེད་སྤྱོད་བྱེད་ཡ་འདི་ཚོ་བོད་གཞུང་ལ་ཤེས་འཇུག་གི་ཡོད་མ་རེད། ཁོ་རང་ཚོ་ནང་ཁུལ་ནས་ནི་འདི་འདྲ་བེད་སྤྱོད་བྱེད་ཀྱི་ཡོད་རེད། ད་ཆིན་སྲིད་གཞུང་ལྟ་བུ་མཚོན་ན་སོ་སོ་གི་ད་ལྟ་ནུབ་ཚ་ཟེར་གི་འདུག་སོ་སོ་གི་སྐུ་གཡོག་ལ་ཐ་ན་དམག་དོན་བློན་ཆེན། ད་ས་གནས་ཀྱི་དཔོན་ཆེན་འདི་ཚོ་ཡིན་ཡང་ཐད་ཀར་དུ་ད་ཡིག་ཆ་གསལ་བོ་གི་ཨ་ནི་ཁོ་གསལ་བོ་ནང་ལ་བཀོད་ནས་ཨ་ནི་བཀའ་བཀྱོན་བཏང་གི་ཡོད་རེད། བཀའ་ཡིག་དེ་འདྲ་བཀའ་བཀྱོན་གི་བཀའ་ཡིག་དེ་འདྲ་ཐད་ཀར་བཏང་གི་ཡོད་རེད། དེ་འདྲ་གི་བཀའ་བཀྱོན་ཕོག་ཡིན་ན་ཡང་བཀའ་བཀྱོན་ཕོག་ཡུལ་དེ་གི་ད་རུང་ཕྱག་འཚལ་ནས་བཀའ་དྲིན་ཆེ་ཟེར་ཞུ་དགོས་ཀྱི་ཡོད་རེད། ད་སྐུ་གཡོག་དེ་ཚོ་ལ་ཨ་ནི་བཀའ་བཀྱོན་བཏང་ཡག་ཚིག་དེ་ནི་ད་ཅིག་ཚིག་དེ་སྣ་གཅིག་མ་ཡིན་པའི་ཨ་ནི་རྒྱུ་མཚན་དང་། རྒྱུ་མཚན་ནི་ཁོ་རང་ཚོ་ལ་གཤེ་གཤེ་བཏང་རྗེས་ཨ་ནི་གོ་གནས་ཕབ་པ་དང་ཨ་ནི་དེ་ནས་དམག་ཏུ་བཏང་བ་དང་གོ་གནས་མར་ཕབ་ནས་ཨ་ནི་དམག་གི་ནང་མར་བཏང་བྱ་ཡིན་པ་དང་། ཡང་ན་སྐེ་གཏུབ་པ་དང་ཡང་ན་ད་རིགས་རྒྱུད་ཚང་མ་རྩ་མེད་གཏོང་གི་ཡོད་པ། དེ་འདྲ་བྱེད་དུས་སྒང་ལ་ཨ་ནི་ད་ཁོ་རང་བཀའ་བཀྱོན་བཀའ་དེ་གནང་མཁན་གྱི་ད་གོང་མ་ཡིན་ན་འདྲ། མཐོ་རིམ་དེ་གི་ད་ཁོང་ཁྲོ་ཡང་རང་བཞིན་གྱི་རླུང་ལངས་པའི་དེ་ཚོ་ཡང་ཞི་འགྲོ་ཡ། དེ་འདྲ་ཡིན་དུས་སྒང་ལ་གཤེ་གཤེ་བཏང་ཡ་དེ་ཡང་ནས་བསྐྱར་དུ་བཏང་དགོས་ཡ་དོན་དག་གཅིག་ཡང་ཡོད་མ་རེད། ཡིན་ན་ཡང་ད་ཆིན་རྒྱལ་རབས་ཀྱི་མཇུག་ཚན་ལ་མགོ་སེར་ཚོ་ལ་ནི་ཡང་བཀའ་བཀྱོན་གནང་ཡ་དང་ཚིག་ལོག་གཤེ་གཤེ་བཏང་ཡ་ཚིག་དེ་ཚོ་ནི་ཁོ་ཚོ་ནང་ཁུལ་ནས་ཡང་མང་པོ་བེད་སྤྱོད་བྱེད་ཕོད་ཀྱི་ཡོད་པ་མ་རེད། ད་བོད་ཀྱི་ཐོག་ལ་ཆིན་སྲིད་གཞུང་གི་ལོ་དང་ཟླ་བསྒྲིལ་ནས་ཁོང་ཁྲོ་ལངས་ཀྱང་ནི་བོད་པས་ཡ་མེད་བྱས་ཡོད་རེད། ད་བོད་ཀྱི་ཐོག་ལ་དཔེ་དེ་ཁོང་ཁྲོ་ལངས་ནས་བཀའ་བཀྱོན་མང་པོ་བཏང་ར་བོད་པ་ཁོ་རང་ཡ་མེད་ཁོ་རང་བཏང་བཞག་ཡོད་རེད། དེ་བཞིན་ད་བོད་པ་གི་དབྱིན་ཇི། ཨ་ནི་བོད་པ་གི་ཨ་ནི་ད་ག་རེ་ཟེར་གི་དབྱིན་ཇི་ནང་བཞིན་དམག་དྲངས་ནས་ཨ་ནི་མན་ཇུ་ལ་ཨ་ནི་ཉེས་སྤྱོད་བཏང་ཡ་དང་ཨ་ནི་ཉེན་ཁ་བཟོ་གི་མེད་ཙང་། ཨ་ནི་ད་བོད་པ་ཐོག་ལ་ཁོ་ཚོ་ཐབས་ཤེས་ཡོད་ཡ་དེ་ཨ་ནི་ད་དམོད་པ་བྱས་ནས་རླུང་སངས་ཐབས་བྱེད་པ་དེ་ད་ཐབས་ཤེས་གཞན་པ་ཡོད་མ་རེད། དེ་འདི་སྒང་ལ་ད་ཡང་ནས་བསྐྱར་དུ་ལོ་དང་ཟླ་བསྟུད་ནས་ཟླ་དང་ལོ་བསྟུད་ནས་ཨ་ནི་བོད་པ་ཐོག་ལ་ད་བཀའ་བཀྱོན་བཏང་ཡ་དང་ཨ་ནི་གཤེ་གཤེ་བཏང་གི་ཡོད་རེད། ད་གཤེ་གཤེ་བཏང་ཚུལ་དེ་ཚོ་ད་ཞི་མོ་རོལ་མོ། ཞི་མོ་རོལ་མོ་བྱས་ནས་ཨ་ནི་དེ་འདྲ་བྱས་ཡོད་རེད་ཟེར་དེ་རེད། གཞན་ཡང་ད་རྒྱ་ནག་སྐམ་ས་ཆེན་མོ་ནས་ཕལ་ཆེར་ཕྱི་ལོ་1983་ལོའི་རྗེས་སུ་པར་སྐྲུན་བྱས་པའི་འབྲེལ་ཡོད་ལོ་རྒྱུས་སུ་ཧ་ཅང་ཉུང་ཤས་ནང་ཨ་ནི་གོང་གི་བཀའ་ཡིག་འདི་ཉུང་ཤས་ནང་ད་ཧ་ཅང་ཉུང་ཤས་ཤིག་གི་ནང་ལ་མ་གཏོགས་ཨ་ནི་ད་ལྟ་བཀའ་ཡིག་འདི་ཚོ་གླེང་ཕོད་ཀྱི་ཡོད་མ་རེད། ད་དེབ་ཁ་ཤས་ནང་ལ་གླེང་ཡོད་ཀྱང་འདི་བླ་རྒན་གླེན་པ་ཟེར་བ་དང་། བླ་རྒན་གྱི་འཕྲོ་ལས་ཟེར་བ་ལ་སོགས། འཕྲོ་ལས་ཟེར་བ་འགྱུར་བ་བཏང་། ད་འདི་འདྲ་གི་ཐ་སྙད་དེ་ཚོ་ཨ་ནི་འགྱུར་བ་བཏང་ཡོད་རེད། ད་དེའི་དཔེ་བཞག་ན། ཁྲིན་ཆོན་ཡིན་སོགས་ཀྱི་བོད་ཀྱི་ལོ་རྒྱུས་ཟེར་བ་དེ་གི་ཤོག་གྲངས་473་གི་ཐིག་ཕྲེང་25་ནང་ལོགས་ན། ཆིན་རྒྱལ་རབས་སྐོར་གྱི་བོད་དོན་གནས་སྐོར་འཕྲོ་སྒྲིག་མ་ཤོག་གྲངས་29་མཇུག་གི་ཐིག་ཕྲེང་གཉིས་པ། དེ་བས། མི་ལ་ཚིག་མཚོན་འདེབས་པའི་སྐད་ཆ་རྩུབ་མོ་ལ་འགྱུར་བ་བཏང་ནས་སྐྱོན་བརྗོད་བྱས་པའི་ཚིག་ཏུ་གྱུར་ཡོད། ད་ཁོ་ཚོས་ད་དཔེ་དེ་ད་ཞི་མོ་རོལ་མོ་བྱས་ཡོད་ཡ་གི་དེ་ཚོ་ཨ་ནི་འགྱུར་བ་བཏང་ནས་ཅིག་སྐྱོན་བརྗོད་བྱས་ཡ་གི་རྣམ་པར་གྱུར་ཡོད་རེད། ད་དེབ་དེ་གི་ཨ་ནི་ཁོའི་ཁུངས་གཏུག་ས་དེ་ཆིང་གི་དངོས་བཀོད་ལོ་རྒྱུས་ཀྱི་མ་ཡིག་རེད། ཡིན་ན་ད་ཁོ་ཚོའི་ཚིག་སྦྱོར་དེ་རུ་ཨ་ནི་འགྱུར་བ་བཏང་ཡོད་ཡ། ད་ལྟ་བླ་རྒན་ཟེར་ཡ་དང་ལྐུགས་པ་ཟེར་ད་ཅིག་ད་བཀའ་བཀྱོན་ཚིག་ཐ་སྙད་ད་ཅིག་འདྲ་མི་འདྲ་བེད་སྤྱོད་བྱེད་རྒྱུ་དེ་ཚོ་ཡག་རེ་བཏང་ནས་ཨ་ནི་ཁོ་ཚོས་འགྱུར་བ་བཏང་འདུག་ཟེར་དེ་རེད། ད་བཟོ་བ་གྲངས་ལུང་འདྲེན་དྲུག་པ་གི་ནང་གི་ཚོང་འབྲེལ་ཆིངས་ཡིག་གསལ་བ་ཡོད་བཞིན་ཚོང་ལེན་བྱེད་པ་དང་། ལུང་འདྲེན་ལྔ་བ་ནང་གི་བོད་པའི་དགྲ་རྫོང་བཙུགས་ནས་ཚོང་འབྲེལ་བཀག་པ་ནི་ཆིངས་ཡིག་དང་རྒྱབ་འགལ་ཡིན་ཞེས་ཚིག་འདི་དག་གིས་ཆིང་སྲིད་གཞུང་གི་ངོས་འཛིན་ར་སྤྲོད་བྱས་པ་ནི། ག་རེ་ང་ར་སྤྲོད་བྱས་པ་རེད་ཟེར་ན། བོད་པས་ཆིང་སྲིད་གཞུང་གིས་དབྱིན་ཇི་ལ་རོགས་པ་བྱས་ནས་བོད་དང་རྒྱ་གར་གྱི་ཚོང་འབྲེལ་བཙན་སྐུལ་བྱས་པས་ད་གཟོད་ལུང་ཐུར་དུ་དགྲ་རྫོང་བཙུགས་པ་ཡིན་ཟེར། ད་དེ་བོད་པ་ག་རེ་གྱིས་དགྲ་རྫོང་བཙུགས་དགོས་ཡ་གི་གནད་དོན་དང་། གཞན་དུ་ཆིང་སྲིད་གཞུང་གི་གཞན་གནོད་རང་ཕན་གྱི་བྱེད་སྟངས་འདི་ཅིའི་ཕྱིར། ད་དེའི་སྐོར་ག་འདྲ་ཡིན་པ་དེ་འགྲེལ་བཤད་འདྲ་བོ་ཅིག་བྲིས་ཤག་ད་ཁོང་འགྲེལ་བཤད་ཅིག་ཡིན་ཟེར་འདུག་དེ་འདི་གང་ལ་ད། ད་ཁོ་རང་ཚོ་གི་སྤྱང་པོ་འདྲ་བོ་བྱས་ནས་མན་ཇུ་ག་འདྲ་བྱས་སྤྱང་པོ་གི་སྒང་ནས་ནི་འགྲེལ་བཤད་བརྒྱབ་ཡོད་པ་དེའི་སྐོར་རེད། ག་བ་དེ། ཆིང་སྲིད་གཞུང་གིས་ཡུན་ནན་དོན་རྐྱེན་ལས་ཉམས་མྱོང་བླངས་པ་ནི། གལ་ཏེ་དབྱིན་ཇིའི་ཡུལ་སྐོར་རུ་ཁག་ལ་བོད་ནང་དུ་དོན་རྐྱེན་འདྲ་བྱུང་ན། དབྱིན་ཇིའི་དམག་མི་བཏང་ནས་བོད་དུ་ཕྱི་སྐྱོད་ལ་མི་འགྲོ་བར། འགན་ཚང་མ་ཆིང་སྲིད་གཞུང་གིས་འཁུར་དགོས་པ་མ་ཟད། ཡང་བསྐྱར་ཆིང་སྲིད་གཞུང་ལས་ཨ་ནི་གུན་གསབ་བཙན་ལེན་བྱ་ཆོག་དེ། ཁ་བ། ད་ལྟ་ཚོང་འབྲེལ་ལ་འགྱུར་བ་བཏང་རྗེས། གལ་ཏེ་བོད་མིས་མཉམ་འབྲེལ་མ་བྱས་ན། ཨ་ནི་ཆིང་སྲིད་གཞུང་གིས་དབྱིན་ཇི་ལ་རྩིས་སྤྲོད་དང་བྱས་རྗེས་གཡོ་ལེན་བྱེད་ཆོག་པའི་ཨ་ནི་དོན་བཟང་ཡིན། ཁ་བ། ག་བ། གལ་ཏེ་ཨ་ནི་བོད་པ་གིས་དེ་ལ་ངོ་རྒོལ་བྱས་ནས་ཨ་ནི་ངོ་རྒོལ་བྱས་ན། ཨ་ནི་དེ་ལ་ཨ་ནི་གསལ་བོ་ཅིག་འགྲེལ་བཤད་ག་རེ་ཡིན་ན། མཐའ་མཚམས་ཀྱི་ཨ་ནི་ཚོང་འབྲེལ་བྱེད་ས་གི་ཚོང་ར་གི་དང་ཚོང་འབྲེལ་བྱེད་ཡ་གི་ཨ་ནི་དེའི་སྐོར་ཡིན་པ། དེ་འདྲ་ཡིན་དུས་གང་ལ་ཨ་ནི་ད་བོད་པ་གི་ཨ་ནི་ད་རྒྱལ་མཚམས་ས་མཚམས་ནས་ཨ་ནི་ད་ལྟ་འགག་སྒོ་ བཙུགས་ནས་ཨ་ནི་བཀག་འགོག་བྱེད་ཡ། བཀག་འགོག་བྱེད་ཡ་དེ་རེད། འཛམ་གླིང་གི་རྒྱལ་ཁབ་མང་པོ་ལ་ཨ་ནི་མི་མེད་ལུང་སྟོང་གི་དེ་འདྲ་གི་མཐའ་འཁོར་གི་ས་ཆ་ན་ལ་ཨ་ནི་ག་རེ་ཟེར་དགོས་རེད། ད་རྒྱལ་མཚན་གི་མཐའ་མཚན་གི་ས་མཚན་གི་རྩོད་པ་དེ་མང་པོ་བྱུང་གི་ཡོད་པ་རེད། བོད་དང་རྒྱ་གར་གི་ས་ཁུལ་དེ་ཚོ་ན་ཨ་ནི་དཔེ་དེ་ས་རྒྱ་ཆེན་པོ་ས་མེད་ལུང་སྟོང་དེ་འདྲ་རེད། ཨ་ནི་ས་མཚན་གི་རྟགས་དེ་ག་བ་ཡོད་ན། དེ་ལས་དཔེ་དེ་ག་རེ་ཟེར། གསལ་བོ་བྱེད་རྒྱུ་ཨ་ནི་ཁག་པོ་རེད། དེ་འདི་སྒང་ལ། ད་མན་ཇུ་སྲིད་གཞུང་གིས་བོད་མ་བཙོང་བའི་སྔོན་ལ། བོད་གཞུང་གི་ངོས་ནས་ཨ་ནི་ས་མཚམས་ན་ཨ་ནི་དགྲ་རྫོང་བཙུགས་མེད་པ། འགག་སྒོ་བཙུགས་མེད་པ་དེ་འདྲ་རེད། ད་ལྟ་བོད་པ་གི་སྐད་དེ་ཨ་ནི་ས་མཚམས་ནས་དེ་འདྲ་འགག་སྒོ་དང་ཨ་ནི་བཙན་རྫོང་མ་བཙུགས་པ་ཡིན་ན། ད་བོད་ཀྱི་རྒྱལ་མཚན་གྱི་ནང་ལོགས་ཚུར་ཡོང་ཡ་དང་། ཨ་ནི་ངོ་མ་རྩོད་གཞི་མེད་པའི་ས་ཁུལ་དེ་ཚོ་ལ་ཨ་ནི་ནང་འཛུལ་བྱེད་ཡ་དེ་འདྲ་གི་ཡོང་གི་རེད། དེ་ཡོང་པ་མ་ཟད་ཨ་ནི་ད་སོ་སོ་གི་ས་མཚམས་སོ་སོ་གི་བློས་བཏང་བ་དང་ཨ་ནི་བློས་བཏང་བ་ནང་བཞིན་འགྱུར་འགྲོ་གི་རེད། དེ་འདྲ་ཡིན་དུས་སྒང་ལ་བོད་གཞུང་གི་ངོས་ནས་དེ་འདྲ་ད་ཁོ་བྱེད་འདོད་ཡོད་པ་མ་རེད། དེ་འདྲ་གི་བྱེད་འདོད་དེ་རྩ་བ་ནས་ཡོད་པ་མ་རེད། ད་ཡིན་ན་ཡང་། ད་དེ་འདྲ་གི་དགྲ་རྫོང་དེ་ཕྱོགས་གཉིས་ད་ག་བ་ཅིག་ནས་ཨ་ནི་བཙུགས་པ་ཡིན་ན་ཡང་། ས་མཚམས་ཀྱི་ས་ཕྱོགས་གང་བ་ཞིག་ནས་བཙུགས་པ་ཡིན་ན། ག་བ་བཙུགས་པ་ཡིན་ན་ཡང་དབྱིན་ཇི་གི་ཕྱོགས་ནས་དེ་ལ་རྒྱུ་མཚན་བཙལ་ནས་ནི་དེ་ལ་སྐྱོན་བརྗོད་བྱས་ནས་ཨ་ནི་བོད་ཀྱི་མཐའ་མཚམས་རྒྱལ་མཚན་འགལ་གི་རེད། ད་དེའི་རྒྱུ་མཚན་བྱས་ནས་དེ་ལ་བརྟེན་ནས་ཨ་ནི་ད་ཐད་ཀར་བོད་ལ་བཙན་འཛུལ་བྱེད་ཡག་གི་ཨ་ནི་ཁོ་རྒྱུ་མཚན་ཁོ་རག་གི་ཡོད་པ་རེད། གལ་ཏེ་དོན་རྐྱེན་དེ་འདྲ་འགྱུར་བ་དེའི་ཕྱོགས་ལ་ཨ་ནི་འགྱུར་བ་དང་དེའི་ཕྱོགས་སུ་སོང་ཡོད་ན། ཨ་ནི་ཆིན་སྲིད་གཞུང་ཅིག་ཆིན་སྲིད་གཞུང་བ་ཐོན་ན། ཆིན་སྲིད་གཞུང་བ་ཨ་ནི་དབྱིན་ཇི་གི་དཔེ་དེ་ད་སྐྱོན་བརྗོད་བྱེད་ཡ་དང་། ཡང་ན་གཤེ་གཤེ་བཏང་ཡ་དང་། ཨ་ནི་ཡང་ན་ད་ཅིག་གུན་གསབ་ལ་སོགས་པ་བཙན་ལེན་བྱེད་ཡ་དེ་འདྲ་ཡོང་གི་མ་རེད། དེ་ལས་གལ་ཆེ་བ་ནི། རང་གི་ནུས་པ་ལ་བརྟེན་ནས་བོད་དབང་འོག་ཏུ་བསྡུ་མི་ཐུབ་པའི་ཆིན་སྲིད་གཞུང་ལ་མཚོན་ན། ད་མ་འོངས་པ་ན་དབྱིན་ཇི་གི་བོད་གཞུང་གི་སྟོབས་ཤུགས་དེ་ཉམས་རྒུད་བཟོས་པའི་དེའི་སྐབས་སུ་ཨ་ནི་གོ་སྐབས་བཟུང་ནས་ཨ་ནི་བོད་གི་དབང་ཆ་འཕྲོག་ཡ། དེ་ཨ་ནི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འདི་ད་ལྟ་ཁ་བ་གི་ད་ལྟ་གི་ད་ལྐོག་གཡོ་ཟེར་ན་འདྲ། ཨ་ནི་ལྐོག་རྩིས་འདིའི་སྐོར་འདི་ཨ་ནི་ད་ལྟ་ལེའུ་འདི་དང་གཤམ་གི་ལེའུ་14 15། ལྷག་པར་དུ་15གི་ནང་གསེས་དོན་ཚན་བདུན་པ་གི་ནང་ལོགས་ནས་ཨ་ནི་ལུང་འདྲེན་མང་པོ་བྱས་ནས་ཨ་ནི་ཆིན་སྲིད་གཞུང་གི་གཞུང་ཡིག་ལུང་འདྲེན་བྱས་ནས་ནི། ཨ་ནི་རིམ་པ་བཞིན་ཨ་ནི་དེ་ཐེར་འདོན་བྱེད་ཀྱི་ཡིན། ད་ཕྱི་ལོ་1910གི་ལོ་ཨ་ནི་དབྱིན་ཇི་གི་ཨ་ནི་ད་བོད་ལ་བཙན་འཛུལ་ཐེངས་གཉིས་པ་མཇུག་གྲུབ་པའི་རྗེས། ཐེངས་གཉིས་པ་མཇུག་གྲུབ་ནས་ཨ་ནི་དམག་ཕྱིར་འཐེན་བྱས་པའི་རྗེས་སུ། ཨ་ནི་མན་ཇུ་སྲིད་གཞུང་གི་དོན་དངོས་སུ་ད་དམག་དྲངས་ནས་བོད་རྦད་དེ་ཇི་སྲིད་བར་དུ་འཛིན་ཡག་གི་འཆར་གཞི་འཐེན་ཡོད་པ་རེད། ད་དེའི་སྐོར་གྱི་དེ་ཨ་ནི་དེབ་འདི་གི་སྨད་ཆ་མི་སེར་རྒྱལ་ཁབ་ཀྱི་བམ་པོའི་ནང་ལོགས་ནས་ལ་གཟིགས་རོགས་གནང་ཟེར་འདུག་དེ་རེད། དེ་ད་ཡིག་ཆ་ལྔ་པ་དེ། གོང་གི་བརྗོད་བྱ་གི་ཐེར་འདོན་བྱེད་རྒྱུ་གི་གཡོ་སྒྱུ་དེ། གཡོ་ཇུས་དེ། གནས་ལུགས་དང་ལྡན་པའི་སྒོ་ནས་ཨ་ནི་ཆིན་སྲིད་གཞུང་གི་དང་པོ་ནས་གསལ་བོ་བྱས་ནས། རྒྱུན་འཁྱོངས་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། དབྱིན་ཇིའི་གི་ལངས་ཕྱོགས་ལ་རྒྱབ་སྐྱོར་བྱེད་དགོས་ཡ་གི་རྒྱུ་མཚན་དེ་ཡང་ཨ་ནི་འགྲེལ་བཤད་བྱས་ཡོད་རེད། དེ་ག་རེ་རེད་ཟེར་ན། བོད་གཞུང་གི་ཕྱོགས་ནས་ལུང་ཐུར་ནས་ཨ་ནི་མདའ་རྫོང་བཙུགས་ཡ་དེ་ཨ་ནི་དབྱིན་ཇི་གི་མངའ་ཁོངས་ལ་བཙན་འཛུལ་བྱས་ཡ་རེད། དེའི་སྐོར་དེ་ཨ་ནི་ལེའུ་12་གི་ནང་གསེས་བཞི་བའི་ནང་གསེས་དང་པོ་གི་ཨ་ནི་ད་ལྟ་ཆིང་གི་ལོ་རྒྱུས་མ་ཟིན་གི་ཕལ་སྐད་གི་བརྗོད་བྱ་འདེམས་བཀོད་བྱེད་རྒྱུ་དེ་ལ་དེ་ནང་ལ་གཟིགས་ཟེར་གི་འདུག་དེ་ལ་ཟུར་ལྟ་གནང་རོགས་གནང་ཟེར་འདུག་ད་ལུང་འདྲེན་དྲུག་པ་གི་ནང་ལོགས་གི་ད་ལྟ་གི་ད་བླ་རྒན་ལྐུགས་པ་དེ་ཚོ་ཟེར་ཡག་གི་དེ་གི་ཨ་ནི་སྐྱོན་བརྗོད་བྱེད་ཡ་དེ་གི་ཨ་ནི་ཁོ་རང་ཚོ་གི་ད་བྱ་སྤྱོད་དེ་ལ་ཨ་ནི། བྱ་སྤྱོད་དེ་ལ་ཨ་ནི་ཁོ་རང་ཚོ་ག་རེ་ངོས་འཛིན་བྱས་ན་རྒྱུ་མཚན་བརྒྱད་དེ་བཙན་རྫོང་བཙུགས། ཟིང་ཆ་དང་རྙོག་དྲ་སློང་ཟེར་ཡ་དེ་འདྲ་གི་ངོ་བོ་སྒང་ལ་ཨ་ནི་ཁོ་ངོས་འཛིན་བྱས་པ་རེད། འདི་ཨ་ནི་གོང་གི་ད་ལྟ་ལུང་འདྲེན་ལྔ་པ་ནང་ལོགས་ནས། ད་ལྟ་ལུང་འདྲེན་ལྔ་པ་ནང་ལོགས་ནས། ད་ལྟ་དགྲ་རྫོང་བཙུགས་ས་དེ་ཨ་ནི་ད་ལྟ་གི་འབྲས་ལྗོངས་གི་ནང་ལོགས་གི་ད་ལྟ་ལུང་ཐུར་གི་ནས་རེད། དེ་ཨ་ནི་བོད་གི་མངའ་ཁོངས་མ་རེད་ཟེར་ཡ་ཚིག་འདི། དང་། ད་འདི་ལྟ་བུའི་ཨ་ནི་མན་ཇུ་སྲིད་གཞུང་གི་གཞུང་ཡིག་དེ་ཚོའི་ནང་ཐེངས་མང་པོ་ལ་ཨ་ནི་བོད་གཞུང་གི་ད་ལྟ་ལུང་ཐུར་ནས་དགྲ་རྫོང་བཙུགས་ཡ་དེ་ལ་ཨ་ནི་སྐྱོན་བརྗོད་བྱེད་ཡ་གི་ཨ་ནི་དཔེ་མཚོན་གཉིས་རེད། ཆིན་སྲིད་གཞུང་གི་འདི་འདྲ་བྱེད་དགོས་ཡ་དེ་ཅིག་གསལ་བོ་ད་ལྟ་བདེན་པ་དང་ནོར་བ་ཨ་ནི་དེ་འདྲ་གི་དཔེ་དེ་དྲང་བདེན་གྱི་ཆེད་དུ་དེ་འདྲ་བྱེད་རྒྱུ་མ་རེད། རྒྱུ་མཚན་ག་རེ་ཡིན་ན་རྒྱ་ནག་གི་འབྲེལ་ཡོད་ཀྱི་གདོད་མའི་ལོ་རྒྱུས་ཀྱི་ཆ་མང་པོ་གི་ནང་ལ་གསལ་བོ་ཅིག་ག་རེ་བཀོད་ཡོད་པ་རེད་ཟེར་ན། ཀ་བ། དེ་པེ་ཅིན་ན་ཡོད་ཡ་ཆིན་སྲིད་གཞུང་ལ་བོད་དང་རྒྱ་གར་གྱི་མཐའ་མཚམས་ཀྱི་གཞི་རྩ་གི་ཨ་ནི་ལོ་རྒྱུས་རྒྱུ་ཆ། ཡིག་ཆ་རྒྱུ་ཆ་དེ་འདྲ་ས་བཀྲ་ལ་སོགས་པ་ཆིངས་ཡིག་ལ་སོགས་པ་དེ་འདྲ་ཡོད་པ་མ་རེད། མེད་པ། ཁ་བ། བོད་དོན་བློན་ཆེན་ནས་བོད་དོན་ཨ་མ་ཝུན་ཧྲུའུ་གི་ཡ་སྙན་ཞུ་ཕུལ་རྒྱུ་གི་སྙན་ཞུ་བཅུ་ཕྲག་ལྷག་གི་ནང་ལོགས་ལ། ཕལ་ཆེར་ཡིག་འབྲུ་5000་གི་སྙན་ཞུ་ནང་ལོགས་ལ། བོད་གཞུང་གི་ཕྱོགས་ནས་ལུང་ཐུར་བོད་པའི་ཡིན་པའི་ལངས་ཕྱོགས་ལ་ཨ་ནི་ཁོ་རྒྱབ་སྐྱོར་བྱས་ཡོད་རེད། དེས་མ་ཚད་ཨ་ནི་བོད་གཞུང་གི་ཕྱོགས་ཀྱི་ས་བཀྲ་དང་ཆིངས་ཡིག་ལ་སོགས་པ། དེ་ཚོ་གི་ཨ་ནི་བདེན་དཔང་བྱས་ཡོད་རེད། དེའི་སྐོར་གྱི་མ་ཡིག་དེ། ཨ་ནི་ཆིན་རྒྱལ་རབས་སྐོར་གྱི་བོད་དོན་སྙན་ཞུ་ཟེར་ཡ་གི་ཡིག་ཚང་དེ་གི་སྟོད་ཆ་ནང་ལོགས་ནས་ཨ་ནི་བོད་དོན་ཝུན་ཧྲུའུ་བོད་དུ་སྡོད་པའི་སྐབས་སུ་ཕུལ་རྒྱུ་སྙན་ཞུ་ཟེར་ཡ་དེ་གི་ཚན་པ་དེ་གི་ཤོག་གྲངས་དེབ་དེ་གི་ཤོག་གྲངས་575ནས་696དེ་ནང་ཡོད་རེད། གཞན། ཁ་བ། སྐབས་དེ་ལ་ཨ་ནི་ཉེ་ཐ་དམག་འཁྲུག་མཇུག་གྲུབ་ནས་ལོ་བཅུ་ཕྲག་ཁ་ཤས་བཅུ་ཕྲག་འགྲོ་ཡོད་རེད། ཨ་ནི་བོད་གཞུང་གི་ཕྱོགས་ནས་ཨ་ནི་དབྱིན་བཙན་རྒྱལ་ཆེན་མོ་གི་དམག་གི་སྟོབས་ཤུགས་ལ་སོགས་པ་རྩ་བ་ནས་མི་ཤེས་པ་དེ་འདྲ་མ་རེད། ད་ག་འདྲ་ཅིག་ག་རེ་ཟེར་དགོས་རེད། ལྐུགས་པ་དང་ཡང་ན་ག་འདྲའི་ཅིག་ཇི་ལྟར་ཨ་ནི་ཅིག་གནས་ཚུལ་མ་ཤེས་མཁན་དེ་འདྲ་ཅིག་ཡིན་ཡང་། ཡང་ཅིག་དོན་མེད་དུ་དབྱིན་བཙན་རྒྱལ་ལ་ཨ་ནི་རྙོག་དྲ་སློང་ཡ་དང་དེ་འདྲ་གི་ གནས་ཚང་ཆུང་གི་མ་རེད། རྙོག་དྲ་མི་སློང་ཡ་དང་། ད་ག་ནང་བཞིན་དབྱིན་ཇི་བཙན་རྒྱལ་གྱི་ལོགས་ནས་ཁེ་བཟང་ཅིག་ལེན་ཡ་དེ་འདྲ་ཨ་ནི་ཁོ་བསམ་བློ་ཅི་བཏང་ཨ་ནི་དེ་འདྲ་གནས་སྟངས་བྱུང་གི་མ་རེད་ཟེར་དེ་རེད། ལྔ་བ། འདི་ལྟ་བུའི་ཨ་ནི་ད་མཐའ་འཁོབ་ཀྱི་ས་ཐག་རྒྱང་རིང་ན་ཡོད་ཡ་གི་མཐའ་མཚམས་ཀྱི་རྩོད་གཞི་དེ་ལ་ཨ་ནི་མང་ཆེ་བ་ལ་ཨ་ནི་ཁོ་བདེན་རྫུན་གྱི་དབྱེ་བ་དེ་བཀར་ཡ་ཁག་པོ་འདྲ་བོ་ཆགས་ཀྱི་ཡོད་རེད། ད་བདེན་རྫུན་དང་གསལ་བོ་མ་ཆགས་ཡི་དེ་འདྲ་གནས་སྐབས་ལ། ད་སོ་སོ་གི་ངོ་ཤེས་རྒྱུ། སོ་སོ་དང་རྒྱུས་ཡོད་རྒྱུ་གི་མི་ལ་རྒྱབ་སྐྱོར་བྱེད་ཡ། དེ་ནི་ཨ་ནི་དེ་རྒྱུན་ལྡན་གྱི་ད་བྱ་སྤྱོད་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་དེ་ད་ལྷག་པར་ཅིག་ལུང་འདྲེན་ལྔ་བ་ནང་བཤད་ཡ་ནང་བཞིན་རྒྱ་ནག་གི་མངའ་ཁོངས་ཡིན་ཡ་གི་བོད་ལ་མན་ཇུ་གི་དེ་འདྲ་བྱེད་དགོས་ཡ་ད་དེ་ལས་བྱེད་མི་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་གཞན་ཡང་ཅིག་མན་ཇུ་སྲིད་གཞུང་གི་བྱ་སྤྱོད་དེ་ནམ་ཡིན་ན་ཡང་ཡང་དག་དང་གསལ་བོ་བདེན་རྫུན་དབྱེ་འབྱེད་བྱེད་ཡ་གི་དེ་འདྲ་གི་བྱ་སྤྱོད་ཅིག་ཆགས་མེད་པ་དེ་ཨ་ནི་རྒྱུན་དུ་ད་མི་ཚང་མ་གི་ཤེས་བསྡད་ཡ་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་པའི་ཆ་ནས་ཆིན་སྲིད་གཞུང་གི་དང་པོ་ནས་ཨ་ནི་དཔེ་དེ་ག་རེ་ཟེར་དགོས་རེད། ནོར་འཁྲུལ་དེ་ཨ་ནི་བོད་གཞུང་གི་ཕྱོགས་ལ་ཡོད་ཡ། བོད་པ་གི་ཕྱོགས་ལ་ཡོད་ཡ་དེ་དཔེ་དེ་དེ་འདྲ་གི་ལངས་ཕྱོགས་དེ་རྒྱུན་འཁྱོངས་བྱས་ཡ་རེད། དེ་ལ་ཨ་ནི་ཁོ་རང་ཚོ་དངོས་སུ་ཅིག་དོན་དམ་པའི་དེ་ཡིད་ཆེས་བྱེད་ཡ་དང་དེ་འདྲ་ཡིད་ཆེས་བྱེད་ཡ་དང་དེ་བདེན་པ་བཟུང་ཡ་དང་དེ་འདྲ་རྩ་བ་ནས་མ་རེད། ཁོ་རང་ལ་ཨ་ནི་དམིགས་ཡུལ་གཞན་དག་ཅིག་ཡོད་རེད་ཟེར་དེ་རེད། ད་ཡུལ་ཤུལ་དྲུག་པ་དེ། ད་རེས་ཡི་ལུང་འདྲེན་དྲུག་པ་འདིའི་ནང་ལོགས་ཀྱི་བོད་ཀྱི་ས་མཚམས་ཀྱི་ས་ཐིག་མོ་ཙམ་གྱི་ཆེད་དུ་ཨ་ནི་ཅིག་གནམ་འོག་ཚང་མ་འགུལ་སྐྱོད་རྒྱག་མི་དགོས་པ་རེད་ཟེར་ཡ་གི། འགུལ་སྐྱོད་རྒྱག་དགོས་དོན་ཡོད་པ་མ་རེད་ཟེར་ཡ་གི། ཨ་ནི་འདི་གི་ད་དཔེ་དེ་གཏོང་ཕོད་ཆེན་པོ་གི་ཚིག་འདི། གཏོང་ཕོད་ཆེན་པོ་གི་རྣམ་པ་མཚོན་རྒྱུ་གི་ཚིག་འདི་གི། འདིའི་སྐོར་ལ་ཨ་ནི་ད་ལྟ་ལུང་འདྲེན་10་བ་ནང་ལོགས་དང་ཨ་ནི་ད་ག་ནང་བཞིན་ལུང་འདྲེན་གཞན་དག་གི་བརྗོད་བྱ་དང་འབྲེལ་ནས་ཨ་ནི་བགྲོ་གླེང་བྱེད་ཀྱི་ཡིན་ཟེར་ཡ་དེ་རེད། ལགས་སོ། ད་དཔེ་དེ་དུས་ཚོད་མང་པོ་འགོར་སོང་། ད་འདི་ནས་མཚམས་བཞག་གི་ཡིན། ཨ་ནི་ད་དེའི་རྗེས་ཀྱི་ལུང་འདྲེན་དེ་ཚོ་ཨ་ནི་བདུན་ཕྲག་རྗེས་མ་ནང་ངོ་སྤྲོད་བྱེད་ཀྱི་ཡིན།